This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ་ཁྱེད་རྣམ་པའི་སྐུ་ཁམས་བཟང་། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་18དང་། སྤྱི་ལོ་2018ལོའི་ཟླ་3པའི་ཚེས་4རེས་གཟའ་ཉི་མ་རེད། གསན་མཁན་རྣམ་པ་ཚོ། ང་དེ་རིང་གི་ལས་རིམ་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ད་གཞུག་ནས་ངས་དེ་རིང་གི་ལེ་ཚན་ཁག་ངོ་སྤྲོད་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་གི་ཐོག་མར། བྱང་གི་དགོན་ཆེན་བཞིའི་ཡ་གྱལ་རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་མེ་ཏོག་མཆོད་མཇལ་སྐབས། རྒྱ་ནག་གཞུང་གིས་ལོ་སྔོན་མ་ནང་བཞིན་དྲག་ཆས་ཉེན་རྟོག་དམག་མི་དང་ཉེན་རྟོག་པ་སོགས་འབོར་ཆེན་འགྲེམས་འཇོག་གིས་ལྟ་རྟོག་ནན་མོ་བྱས་ཡོད་ཀྱང་། མཆོད་མཇལ་ལ་བར་ཆད་ཆེན་པོ་བཏང་མེད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། བོད་ནང་གི་རྗེ་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་བྱེད་པ་དེ་སྔར་ལོ་དང་བསྡུར་ན་ད་ལོར་མང་ཚོགས་རྣམས་ལ་མཆོད་མཇལ་ཡག་པོ་བྱེད་དུ་བཞག་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ད་ལོ་ནི་བོད་ནང་རང་དབང་སྒེར་ལངས་གནང་སྟེ་ལོ་59འཁོར་བ་དང་། ས་བྱི་ཞི་རྒོལ་གནང་ནས་ལོ་10ཐམ་པ་འཁོར་བ་གི་དུས་ཚིགས་ཡིན་པར་བརྟེན། བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ནས་ལས་འགུལ་སྣ་མང་སྤེལ་འཆར་གྱི་གནས་ཚུལ་ཟིག་ཡོད། མཐར། བོད་མི་ཚོས་འགྲོ་བ་མིའི་ཐོབ་ཐང་དང་ནང་ཆོས་ཀྱི་སྙིང་དོན་དང་མཐུན་པའི་ཐོག་ནས། བོད་ནང་ཞིང་འབྲོག་ཁུལ་གྱི་ཕོ་མོ་འདྲ་མཉམ་མིན་པའི་གནས་སྟངས་ངོས་འཛིན་དང་བཅོས་བསྒྱུར་གཏོང་གལ་ཆེ་སྐོར། རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་གསུངས་ཡོད་པའི་སྐོར་ཕྱོགས་བསྒྲིགས་བྱས་པའི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ལ་གསན་རོགས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་ཀྱི། བྱང་གི་དགོན་ཆེན་བཞིའི་ཡ་གྱལ་རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་མེ་ཏོག་མཆོད་མཇལ་སྐབས། རྒྱ་ནག་གཞུང་གིས་ལོ་སྔོན་མ་ནང་བཞིན་དྲག་ཆས་ཉེན་རྟོག་དམག་མི་དང་ཉེན་རྟོག་པ་སོགས་འབོར་ཆེན་འགྲེམས་འཇོག་གིས་ལྟ་རྟོག་ནན་མོ་བྱས་ཡོད་ཀྱང་། མཆོད་མཇལ་ལ་བར་ཆད་ཆེན་པོ་བཏང་མེད་པའི་གནས་ཚུལ་ཐོན་འདུག། དེ་ཡང་རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མེ་ཏོག་མཆོད་མཇལ་དུས་ཆེན་ཉིན། རྒྱ་ནག་གཞུང་གིས་དྲག་ཆས་ཉེན་རྟོག་དམག་མི་དང་ཉེན་རྟོག་པ་འབོར་ཆེན་འགྲེམས་འཇོག་གིས་སྟངས་འཛིན་ནན་མོ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་བརྙན་ཐུང་སོགས་ནས་མཐོང་རྒྱུ་ཡོད་པ་དང་། བརྙན་ཐུང་ནང་ཆོ་འཕྲུལ་སྨོན་ལམ་ཆེན་མོའི་མེ་ཏོག་མཆོད་མཇལ་དུས་ཆེན་ཉིན། རྗེ་སྐུ་འབུམ་དགོན་པར་མེ་ཏོག་མཆོད་མཇལ་ཆེད་དད་ལྡན་མང་ཚོགས་སྟོང་ཕྲག་མང་འབྱོར་ཡོད་པ་དང་། སྙིང་རྗེ་ཆེ་བ་ཞིག་ནི། རྒྱ་ནག་གི་སྒྲིག་ཆས་གོན་ཞིང་ལག་ལ་མེ་མདའ་བཟུང་བའི་དྲག་ཆས་ཉེན་རྟོག་དམག་མི་དང་ཉེན་རྟོག་པའི་རུ་སྒྲིག་གིས་ཕར་འགྲོ་ཚུར་འོང་གིས་སྐོར་གཡེང་བྱེད་བཞིན་པའི་རྣམ་པ་དེ་ཡིན་ཞིང་། ས་གནས་ནས་དྲ་རྒྱ་བརྒྱུད་བོད་མི་ཞིག་གིས་འཕྲིན་ཐུང་ཞིག་བྲིས་ཡོད་པའི་ནང་དུ། 15མཆོད་པ་བཤམས་པའི་སྐབས། མི་རིགས་འདྲ་མིན་མཆོད་མཇལ་དུ་ཕེབས་པའི་མི་ཚོགས་འཛོམས་སར། རྒྱ་ནག་དམག་མིས་དྲག་ཆས་སྤྲས་ཏེ་ལག་ཏུ་དེང་རབས་ཀྱི་གོ་མཚོན་བཟུང་ནས་སུན་གཙེར་དང་འཇིགས་སྐུལ་གྱི་རྣམ་པ་སྟོན་པ་དེ་ནི། བོད་ཀྱི་ལོ་སར་སྐབས་དང་ཆོས་ཕྱོགས་ཀྱི་བྱེད་སྒོའི་རིགས་སྤེལ་དུས་རྒྱུན་ལྡན་ལྟ་བུ་ཞིག་ཏུ་ཆགས་ཡོད་ཅེས་བཀོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཆེ་ཁག་ཏུ་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་སྐབས། ཟང་ཟིང་གི་དོན་རྐྱེན་རིགས་འབྱུང་རྒྱུར་དོགས་ཟོན་གྱིས། དམག་མི་འབོར་ཆེན་འགྲེམས་འཇོག་བྱས་ནས། ལག་ཏུ་མཚོན་ཆ་བཟུང་བའི་དམག་དཔོན་རུ་བསྒྲིགས་ནས། མང་ཚོགས་ཀྱི་མཐོང་ལམ་དུ་རྫིག་ཉམས་བསྟན་ཏེ། སྐོར་སྐྱོད་བྱས་ནས་འཇིགས་སྣང་སྐུལ་གྱི་ཡོད་པ་རེད། གཤམ་དུ། རྗེ་སྐུ་འབུམ་དགོན་པའི་ད་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་མེ་ཏོག་མཆོད་མཇལ་གྱི་དུས་སྐབས་སུ། སྔར་ལོ་དང་བསྡུར་ན། མང་ཚོགས་ཀྱིས་མཆོད་མཇལ་བྱེད་རྒྱུར་བར་ཆད་ཆེན་པོ་བཏང་མེད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བལ་ཡུལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དང་ཐག་ཉེར་ཆགས་ཡོད་པའི་རྗེ་སྐུ་འབུམ་དགོན་དུ་ལོ་ལྟར་བོད་ལུགས་ཀྱི་ལོ་སར་རྗེས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཏེ་མེ་ཏོག་མཆོད་མཇལ་བྱས། ཕྱོགས་ཡོངས་ཀྱི་དད་ལྡན་མི་མང་འདུ་འཛོམས་ཧ་ཅང་ཆེན་པོ་བྱེད་སྲོལ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་སྟངས་འཛིན་དང་། དམིགས་བསལ་རྗེ་སྐུ་འབུམ་དགོན་པའི་15འི་མེ་ཏོག་མཆོད་མཇལ་སྐབས་སུ་ལོ་ལྟར་དམག་མི་ཧ་ཅང་མང་བོ་བཀྲམ་ནས་དད་ལྡན་མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱེད་བཞིན་ཡོད་པ་ལྟར། སྔར་ལོ་མེ་ཏོག་མཆོད་མཇལ་སྐབས་སུ་རྒྱ་རིགས་རྣམས་ལ་མཆོད་མཇལ་བྱེད་ཆོག་པའི་འཛིན་བྱང་ཞིག་བཙོངས་ཏེ། རྒྱ་རིགས་ཚོས་འཛིན་བྱང་བཟུང་ནས་མེ་ཏོག་མཆོད་པའི་མདུན་དུ་འགྲོ་ཆོག་པ་མ་ཟད། འདྲ་པར་དང་བརྙན་ཐུང་སོགས་ལེན་དུ་བཞག་པ་དང་། ཡིན་ན་ཡང་བོད་རིགས་རྣམས་རུ་བསྒྲིགས་ནས་འགྲོར་བཅུག་སྟེ། མེ་ཏོག་མཆོད་པ་རྒྱང་རིང་བོ་ནས་མ་གཏོགས་མཇལ་དུ་མ་བཞག་པ་དང་། མཇལ་ཁ་ཞུ་བའི་སྐབས་སུ་ཡང་འཚང་ཁ་ཧ་ཅང་ཆེ་བའི་དབང་གིས། ལོ་ལོན་རྒན་རྒོན་ རྒན་དང་བྱིས་པ་རྣམས་ལ་དཀའ་ངལ་ཆེན་པོ་འཕྲད་པ་མ་ཟད། སྐབས་དེར་བོད་རིགས་དང་རྒྱ་རིགས་མཆོད་མཇལ་བའི་བར་ཁྱད་པར་བཏོད་པ་དེར་མང་ཚོགས་ནང་བསམ་ཚུལ་བྱུང་བར་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་ཡོད་པ་དང་། ད་ལོར་གནས་སྟངས་ཅི་འདྲ་ཡིན་མིན་ཐད་མཆོད་མཇལ་བ་ཞིག་གིས་བརྗོད་ན། གནས་སྟངས་ཐོབ་པ་རེད་དེ་ལོ་ཚིགས་དག་ཞིག་རྒྱ་གར་དེ་རུ་འཇོག་གི། ན་ནིང་ད་སོང་རྒྱ་གི་མི་འཇོག་གི། ད་རྒྱ་གང་སོང་སོང་རྒྱ་འོག་གི་ཐད་ཀར་གི་རྒྱ་སྤང་གི་འགྲིག་གི་རེད་དེ་ཨང་གི་ལྟར་དུ་དེ་ དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ན་ནིང་ལོ་དང་ད་ལོ་གཉིས་བསྡུར་ན་ད་ལོར་མེ་ཏོག་མཆོད་མཇལ་ཧ་ཅང་ཡག་པོ་བྱུང་སོང་། ད་ལོར་རྒྱ་རིགས་ཚོས་འཛིན་བྱང་ཉོ་དགོས་ཀྱིན་ཡོད་ཀྱང་མཇལ་ཁ་ཞུ་རུ་དམིགས་བསལ་བྱེད་ཀྱིན་མི་འདུག་ལ། མཆོད་མཇལ་བ་གཞན་དག་དང་གཅིག་མཚུངས་ཀྱིས་རུ་བསྒྲིགས་ནས་འགྲོ་བཅུག་གིན་འདུག་མཆོད་མཇལ་བྱེད་པའི་སྐབས་སུ་ཡིན་ན་ཡང་འཚང་ཁ་ཆེན་པོ་བྱེད་དུ་མ་བཞག་པར་ལྷོད་ལྷོད་བྱས་ནས་དད་ལྡན་མང་ཚོགས་ལ་མཆོད་མཇལ་བྱེད་དུ་བཞག་པ་དང་། དམིགས་བསལ་མི་མང་གི་ནང་དུ་ལོ་ལོན་རྒན་རྒོན་དང་ནད་པའི་རིགས་ལ་དམིགས་སུ་བཀར་ནས་འཚང་ཁ་བྱེད་དུ་མ་བཞག་པར་མཇལ་ཁ་ཞུ་རུ་བཅུག་པ་དང་། དེ་མིན་མང་ཚོགས་རུ་བསྒྲིགས་ནས་ཡོང་བཞིན་པ་དེ་དག་ཀྱང་ལྷོད་ལྷོད་བྱས་ནས་མཇལ་ཁ་ཞུ་རུ་འཇུག་པ་ལས། འཚང་ཁ་རྒྱག་གི་མི་འཇུག་གི། དེར་བརྟེན་སྔར་ལོ་དང་བསྡུར་ན་ད་ལོར་མེ་ཏོག་མཆོད་མཇལ་ཧ་ཅང་ཡག་པོ་བྱུང་སོང་ཅེས་སོགས་འགྲེལ་བརྗོད་གནང་སོང་། ལོ་ལོན་འདི་དང་འདྲ་བོ་ན་འོག་ཏུ་ནས་ད་མོ་ཡི་གི་བཞག་དེ་གར་ཡིག་རྒྱ་གར་འཇོག་སོ་སོ་སོང་ཚོ་མྱི་རེ་བཞག་མི་ཆོག་གི་དེ་མོ་ཡི་དོ་ཚིག་ཆི་ཟིག་ན་ཟིག་ནོ་ཁུན་ཆུང་ཡོད་ཀྱི་ཡོད་ཁོར་དོ་ཆོག་ གཞན་ཡང་མུ་མཐུད་དུ་རྒྱུས་ལོན་བྱུང་བ་ལྟར་ན། རྗེ་སྐུ་འབུམ་དགོན་དུ་འདི་ལོའི་མེ་ཏོག་མཆོད་མཇལ་སྐབས་སུ་རྒྱ་གཞུང་གི་དམག་མི་སྔར་ལོ་ལྟར་གཅིག་མཚུངས་ཀྱིས་བཀྲམ་ནས་བཞག་ཡོད་པ་དང་། མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱས་ཡོད་པ་རེད་འདུག་ལ། དེ་དང་ཕྱོགས་མཚུངས་བོད་ནང་གི་རི་བོ་དགེ་ལུགས་པའི་དགོན་སྡེ་ཁག་མང་པོ་ཞིག་གི་ནང་དུ་ཡང་མེ་ཏོག་མཆོད་མཇལ་དང་གོས་སྐུ་ཆེན་མོ་བཤམས་པ། དགོན་པ་སོ་སོས་གར་འཆམ་རྒྱག་པ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་པ་དེང་སྐབས་དར་ཁྱབ་ཆེ་བའི་འཕྲིན་ཕྲན་གྱི་དྲ་བའི་ངོས་སུ་བཀོད་ཡོད་པ་དང་། དྲ་ཚིགས་སོ་སོའི་ནང་དུ་བརྒྱུད་སྐུར་བྱེད་པ་སོགས་མང་པོ་ཞིག་མཐོང་ཐོས་ཡོད་པ་དང་། འོན་ཀྱང་དམག་མི་ཆེས་མང་པོ་ཞིག་བཀྲམ་ནས་མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱེད་ས་དེ་རྗེ་སྐུ་འབུམ་དགོན་པ་ཡིན་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། བཞུགས་སྒར་རྡ་རམ་ས་ལར་ཁོར་ཡུག་གཙང་བཟོའི་ལས་ཀ་བྱེད་མཁན་ཚོས་ལས་མཚམས་བཞག་ནས་ངོ་རྒོལ་བྱས་པར་བརྟེན། རྡ་རམ་ས་ལའི་སྲང་ལམ་ཁག་གད་སྙིགས་ཀྱིས་གང་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་འབྱོར་གནས་ཚུལ་ནང་དུ། གསར་འགོད་པས་རྡ་སའི་ས་གནས་འགན་འཛིན་ཟླ་བ་རིན་ཆེན་ལགས་སུ་དེའི་སྐོར་བཅར་འདྲི་བྱས་ཏེ། ཁོང་གིས། ཧ་ལམ་ད་ལྟའི་གི་གནས་བབ་དེ་ལས་ད་ཁོ་རང་ཚོས་གི་བོགས་མ་ལེན་བྱས་ལོ་གཅིག་དང་ཟླ་བ་གཉིས་གསུམ་ཅིག་གི་ནང་ལོགས་ལ་དུས་ཚོད་མང་པོ་ཅིག་ལ་ཡང་ཁོང་ཚོས་འདི་འདྲས་བྱས་པའི་རྐྱེན་གྱིས། ཨ་ནི་ད་ལྟ་ཤོད་ལ་ཡོད་པའི་གི་ད་ལྟ་ཝར་ཌི་མང་པོ་ཅིག་གི་ཁོང་ཚོས་ རྡ་སའི་ཁོར་ཡུག་གཙང་བཟོའི་ལས་ཀ་དེ་1994ལོར་རྡ་སའི་བོད་མིའི་ས་གནས་འགོ་འཛིན་ལས་ཁང་ནས་འགོ་འཛུགས་བྱས་ཡོད་པ་དང་། ཡང་2016ལོར་རྒྱ་གར་གྱི་གྲོང་སྡེ་ལས་ཁང་གིས་Visual Protection Force་ཞེས་པའི་ཁོར་ཡུག་གཙང་བཟོའི་ཚོགས་པ་ཞིག་ལ་བོགས་མར་བཏང་ཡོད་ན་ཡང་། འདས་པའི་ལོ་གཅིག་གི་རིང་ཁོར་ཡུག་གཙང་བཟོའི་ལས་ཀ་བོགས་མ་ལེན་མཁན་ཚོགས་པ་དེས་ལས་བྱེད་པར་གླ་ཆ་དུས་ཐོག་ཏུ་མ་སྤྲད་པ་དང་། རླངས་འཁོར་བཟོ་བཅོས་ཀྱི་རིན་འབབ་མ་སྤྲད་པར་བརྟེན། རྡ་སའི་གད་སྙིགས་གཙང་བཟོའི་ལས་བྱེད་པ་ཚང་མས་ངོ་རྒོལ་མཚོན་ཆེད་ལས་མཚམས་བཞག་ནས་ཉིན་བཅུ་གྲངས་འགྲོ་གི་ཡོད་པ་དང་། རྡ་སའི་ཁྲིམས་ཁང་དུ་ཡང་ཁྲིམས་གཏུག་ཀྱང་བྱས་ཡོད་པ་རེད། རྡ་རམ་ས་ལའི་མེག་ལོར་ཕོ་བྲང་གཡས་གཡོན་དང་སྲང་ལམ་ཁག་ཏུ་ས་གནས་འགོ་འཛིན་ལས་ཁང་གིས་གཙང་བཟོ་བྱེད་ཐབས་བྱས་ཡོད་ཀྱང་། ཁོར་ཡུག་གཙང་བཟོ་ལས་བྱེད་པ་ཚོས་ལས་མཚམས་བཞག་ནས་ངོ་རྒོལ་བྱེད་ཀྱི་ཡོད་པས། ཁོང་ཚོར་གླ་ཆ་དུས་ཐོག་ཏུ་སྤྲོད་པ་དང་གླ་ཆ་འཕར་ཆ་མ་བཏང་བར་ངོ་རྒོལ་བྱེད་རྒྱུ་ཡིན་པས། ཁོང་ཚོའི་ལས་ཀར་ཐེ་བྱུས་མི་ཆོག་པ་ས་གནས་བདེ་དོན་ལས་ཁང་ལ་ཞུ་གཏུག་བྱས་པར་བརྟེན། ད་ལྟ་ཁོར་ཡུག་གཙང་བཟོ་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས། ཁོར་ཡུག་གཙང་བཟོའི་བོགས་མ་དེ་ས་གནས་འགོ་འཛིན་ལས་ཁང་ནས་བླངས་ན་བདེ་བོ་མི་འདུག་ལ། རྒྱ་གར་ས་གནས་གཞུང་གིས་གང་བྱས་པ་དེར་གཞོགས་འདེགས་བྱེད་ཐུབ་ན་ཡག་པོ་ཡོད་པ་ལས། ས་གནས་ཁོར་ཡུག་བཙོག་པ་ཆགས་ཡོད་དུས། བོད་མིར་ཡང་མང་ཤས་ངན་པ་ཆགས་ཀྱི་ཡོད་པའི་སྐོར་འགྲེལ་བརྗོད་གནང་སོང་། སྤྱི་ཟླ་3པའི་ཚེས་3ནས་འཚོགས་བཞིན་ཡོད་པའི་རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་འདུའི་ཐོག་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་ཁུར་དུས་ཡུན་བསྒྱུར་བཅོས་གཏོང་མིན་ཐད་མི་རྣམ་པས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། ཕྱི་ཚེས་3ཉིན་ནས་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཡོངས་སྲིད་གྲོས་སྐབས་13པའི་ཚོགས་ཆེན་ཐེངས་དང་པོ་དེ་པེ་ཅིང་གི་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་དུ་ཚོགས་འགོ་བཙུགས་ཡོད་པ་དང་། ཐེངས་འདིའི་ཚོགས་འདུར་རྒྱ་ནག་དམར་ཤོག་ཚོགས་པའི་དམངས་ཆེན་རྒྱུན་ལས་དང་། དེ་བཞིན་ཞིང་ཆེན་ཁག་དང་རང་སྐྱོང་ལྗོངས། རྒྱ་ནག་གི་དམིགས་བསལ་སྲིད་འཛིན་ས་ཁུལ་ཁག་གི་དམར་ཤོག་སྲིད་གྲོས་ཀྱི་ཚོགས་གཙོ་དང་འཐུས་མི་སོགས་ཁྱོན་བསྡོམས་པས་མི་2980ལྷག་མཉམ་ཞུགས་གནང་ཡོད་པ་རེད། ཉིན་གྲངས་13རིང་འཚོགས་འཆར་ཡོད་པའི་ཚོགས་འདུ་འདིའི་ཐོག་སྲིད་གྲོས་ཀྱི་འཐུས་མི་2100ལྷག་ཙམ་གྱིས་སྲིད་གྲོས་འཐུས་མིའི་རྒྱུན་ལས་ལྷན་ཁང་གི་ལས་དོན་སྙན་སྒྲོན་བྱས་ཏེ་བགྲོ་གླེང་དང་། སྲིད་གྲོས་ཀྱི་ཚོགས་གཙོ་རྒན་གཞོན་གཉིས་གསར་འདེམས་སོགས་བྱེད་རྒྱུ་ཡིན་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་ཉེ་སྔོན་རྒྱ་ནག་དམར་ཤོག་དབུས་རྒྱུན་ལས་ལྷན་ཁང་གིས་བཏོན་པའི་རྒྱལ་ཁབ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་ཁུར་དུས་ཡུན་བསྒྱུར་བཅོས་ལ་དམིགས་པའི་རྩ་ཁྲིམས་ལ་བཟོ་བཅོས་བྱེད་མིན་དང་། དེ་བཞིན་དུ་དབུས་སྒྲིག་ཁྲིམས་ཞིབ་བཤེར་ཁང་གི་འགོ་ཁྲིད་ཟུར་པ་ཝང་ཆི་ཧྲན་རྒྱལ་ཁབ་ཀྲུའུ་ཞི་གཞོན་པར་བསྐོ་འཇོག་བྱེད་མིན་སོགས་ཀྱི་ཐད་ལ་རྒྱ་ནག་གི་རྩིས་རྒྱལ་སྤྱིའི་སྟེང་གླེང་སློང་དང་དོ་སྣང་ཆེན་པོ་བྱས་ཡོད་པ་རེད། རྒྱ་ནག་དམར་ཤོག་སྲིད་གྲོས་ཀྱི་ཚོགས་འདུ་དང་བསྟུན་རྒྱ་ནག་གི་སྤྱི་ཚོགས་འབྲེལ་འདྲིས་སྨྱན་བྱད་ཁག་ལ་དམ་དྲག་དང་། ལྷག་པར་དུ་རྒྱལ་ཁབ་ཀྲུའུ་ཞི་དང་ཀྲུའུ་ཞི་གཞོན་པའི་ལས་འགུལ་དུས་ཡུན་ཆེད་རྩ་ཁྲིམས་ལ་བཟོ་བཅོས་སྐོར་ལ་གླེང་སློང་མང་བོ་ཡོང་གི་ཡོད་པ་རྣམས་ནག་བསུབ་གཏོང་གི་ཡོད་པ་མ་ཟད། ཞི་ཅིན་ཕིང་དང་འབྲེལ་བའི་ཚོར་བ་སྐྱེན་པའི་མིང་ཚིག་དང་ཐ་སྙད་རིགས་མཐའ་གཅིག་ཏུ་འགོག་ཐབས་བྱས་དང་བྱེད་ཀྱི་ཡོད་པ་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ཚེས་5་རེས་གཟའ་ཟླ་བ་ནས་འཚོགས་རྒྱུ་ཡིན་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ད་ལོའི་བོད་མིའི་རང་དབང་སྒེར་ལངས་དུས་དྲན་དེ་དམིགས་བསལ་གྱི་སྒོ་ནས་གཞུང་འབྲེལ་མིན་པའི་ཚོགས་པ་ལྔ་མཉམ་འབྲེལ་གྱིས་ལས་འགུལ་སྣ་མང་སྤེལ་འཆར་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཁག་ལྔ་སྟེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་93་ལས་འགུལ་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ཀྱི་ངོས་ནས། ད་ལོའི་ལོ་འདི་ནི་སྤྱི་ལོ་1959་ལོར་ཟླ་བ་3་པ་གི་ཚེས་པ་10་ཉིན་མོར། བོད་ནང་རང་དབང་སྒེར་ལངས་གནང་སྟེ་ད་བར་ལོ་ངོ་ཧྲིལ་བོ་59་འཁོར་བ་དང་། སྤྱི་ལོ་2008་ལོར་ཟླ་བ་3་པ་གི་ཚེས་པ་14་ཉི་མ་ནས་བཟུང་ས་བྱི་ཞི་རྒོལ་གནང་སྟེ། ད་བར་ལོ་ངོ་ཧྲིལ་བོ་10་འཁོར་བ་གི་དུས་ཚིགས་དམིགས་བསལ་ཅན་དུ་བརྩིས་ཏེ། ད་ལོ་གསུམ་བཅུའི་དུས་དྲན་གྱི་ཉི་མ་རྡ་རམ་ས་ལ་ཁུལ་དུ་གཞི་རྒྱ་ཆེ་བའི་སྐད་འབོད་ངོ་རྒོལ་དང་། ཚེས་11་གི་ཉི་མ་ས་བྱི་ཞི་རྒོལ་དང་འབྲེལ་བ་གི་དངོས་བྱུང་གློག་བརྙན་གཟིགས་འབུལ། ཚེས་13་གི་ཉི་མ་མི་མང་ལ་གཏམ་བཤད་དང་། ཚེས་14་ཉི་མ་རྒྱལ་ས་ལྡི་ལི་ཁུལ་དུ་རྔམ་སྟོན་ཁྲོམ་སྐོར་གནང་འཆར་བཅས་ཡོད་པ། སྤྱི་ཟླ་3་པའི་ཚེས་པ་2་ཉི་མ་རྒྱ་གར་རྡ་རམ་ས་ལ་དབུས་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ། ཚོགས་པ་ཁག་ལྔ་གི་འཐུས་ཚབ་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་། སྐབས་དེར་དབུས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ནས་ངོ་སྤྲོད་གནང་དོན། འདུག་བྱས་ནས་གང་ལྟར་1959་དང་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་སྲུང་བརྩི་ཞུ་ཡག་གི་59་ཟུང་གི་དུས་དྲན་ཞིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། གལ་ཆེན་ཉིན་མོ་གཅིག། ཁོང་གིས་ད་ལོ་ནི་སྤྱི་ལོ་1959་ལོར་གསུམ་བཅུའི་དུས་དྲན་ཐེངས་མ་དང་པོ་ནས་ད་བར། གསུམ་བཅུའི་དུས་དྲན་སྲུང་བརྩི་གནང་སྟེ་ལོ་ཧྲིལ་བོ་59་འཁོར་བ་དང་། སྤྱི་ལོ་2008་ལོའི་ཟླ་བ་3་པ་གི་ཚེས་པ་10་ལ་སླར་ཡང་། དུས་རབས་ཕྱེད་ལྷག་གི་རིང་རྒྱ་དམར་གཞུང་གི་དབང་སྒྱུར་བཙན་གནོན་ལ་བཟོད་མ་ཐུབ་པར། བོད་ནང་གཞིས་ལུས་སྤུན་ཟླ་ཚོས་ཐོག་མར་2008་ལོ་གི་ཟླ་བ་3་པ་གི་ཚེས་པ་10་ཉིན། བོད་ཀྱི་རྒྱལ་ས་ལྷ་སར་འགོ་འཛུགས་ཀྱིས་རིམ་པར། བོད་ཆོལ་གསུམ་ཡོངས་སུ་རྫོགས་པར་རྒྱ་ནག་གཞུང་གི་བཙན་གནོན་དབང་སྒྱུར་ལ་ངོ་རྒོལ་གྱིས། གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཏེ་ལོ་10་ཧྲིལ་བོ་འཁོར་བ་གི་ཉི་མ་ཡིན་པར་བརྟེན། བོད་ཀྱི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ལྔ་ཐུན་མོང་མཉམ་རུབ་ཀྱིས། ད་ལོའི་གསུམ་བཅུའི་དུས་དྲན་འདི་དམིགས་བསལ་ཉིན་མོ་ལ་སྲུང་བརྩི་དང་། སྤྱི་ཟླ་3་པའི་ཚེས་པ་10་ནས་14་གི་བར་བསྟུད་མར་ལས་འགུལ་སྤེལ་རྒྱུ་ཡིན་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ལྟར་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ནས་རྒྱ་ནག་གཞུང་དང་མཉམ་འབྲེལ་རྒྱལ་ཚོགས་སོགས་ལ། རྒྱ་ནག་གིས་བོད་ནང་སྡུག་སྦྱོང་མནར་གཅོད་ཀྱི་ལས་འགུལ་ཁག་འཕྲལ་དུ་མཚམས་འཇོག་དགོས་པ་གི་འབོད་སྐུལ་གནང་སོང་ལ། དེའི་སྐོར་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ནོར་བུས་ངོ་སྤྲོད་གནང་དོན། རྒྱ་དམར་གཞུང་དང་ལྷག་པར་རྒྱ་དམར་སྲིད་འཛིན་ཞི་ཅིན་ཕིང་ནས་བོད་ནང་འགྲོ་བཞིན་པའི་ནག་སེལ་གཤེད་བཅོམ་ཆེད་དོན་འཐབ་རྩོད་ཟེར་བ་སོགས་མིང་འདྲ་མིན་གྱི་འོག་ནས། རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ནས་བོད་མིའི་ཚེ་སྲོག་བློས་གཏོང་གི་དགོས་འདུན་ལ་ཡ་ལན་དང་། རྒྱ་དམར་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་བྱ་སྤྱོད་ལ་འགན་འཁུར་དགོས་པ་གི་འབོད་སྐུལ་མ་ཟད། རྒྱ་ནག་དམར་གཞུང་དང་སྲིད་འཛིན་ཞི་ཅིན་ཕིན་ནས་བོད་ནང་སྤེལ་བཞིན་པ། ནག་སེལ་གཤེད་བཅོམ་ཆེད་དོན་འཐབ་རྩོད་ཟེར་བ་སོགས། མིང་འདྲ་མིན་གྱི་འོག་བོད་ནང་བོད་མིར་སྡུག་སྦྱོང་འཕྲལ་དུ་མཚམས་འཇོག་དགོས་པ་གི་དགོས་འདུན་བཏོན་ཡོད་ཅིང་། ཡང་དབུས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་གིས། རྒྱ་ནག་རྒྱལ་ཁབ་དེ་མིང་དོན་མཚུངས་པ་གི་སྟོབས་ཆེན་རྒྱལ་ཁབ་ཟིག་དང་། ཞི་ཅིན་ཕིན་དེ་འཛམ་གླིང་གི་གུས་བཀུར་འོས་པ་གི་དབུ་ཁྲིད་ཟིག་ཆགས་འདོད་ཡོད་ན། ངེས་པར་དུ་བོད་ལ་དབང་སྒྱུར་བྱ་རྒྱུ་མཚམས་འཇོག་དགོས་པ་དང་། བཙན་བྱོལ་བོད་མི་ཚོས་ཀྱང་རྩ་དོན་འཐབ་རྩོད་ལ་ཁུར་མཉམ་ལེན་གནང་རོགས་ཅེས་འབོད་སྐུལ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་ཀྱིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ལྷན་ཁང་གཉིས་ནི་རྒྱ་ནག་གི་ཐོད་བརྒལ་ཕྱུག་བདག་གི་སྤྲོ་སྐྱིད་ཁང་རེད་ཅེས་བཤད་ན་མ་འོས་པ་མེད་ཅེས་ཆེད་མཁས་པས་བརྗོད་འདུག། མི་རྣམ་པས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ལྷན་ཁང་གཉིས་ནི་མཇུག་གི་ཐམ་ཀ་གཉིས་ཞེས་དབང་ཆ་མེད་པའི་གུང་ཁྲན་ཏང་གི་དབང་ཆ་ཙམ་ལ་ངོས་འཛིན་བྱས་ཡོད། འོན་ཀྱང་ལྷན་ཁང་དེ་གཉིས་སུ་རྒྱ་ནག་གི་ཐོད་བརྒལ་ཕྱུག་བདག་མང་བོ་ཞིག་འདུས་ཡོད། རྒྱ་ནག་གི་ཕྱུག་བདག་ཚོའི་རྒྱུ་ནོར་ལ་འཚོལ་སྙེག་དང་ཞིབ་འཇུག་བྱེད་མཁན་གྱི་ལས་ཁང་ཧོ་ཇི་ཝོར་ཧྥོ་ཡིས་ཕྱི་ཚེས་2་ཉིན་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ཀྱི་འཐུས་མིའི་ཁོངས་སུ་འཐུས་མི་152་གི་རྒྱུ་ནོར་རྒྱ་ནག་གི་སྒོར་མོ་དུང་ཕྱུར་20་ཡན་ཡིན་པ་དང་། ཁོང་ཚོའི་རྒྱུ་ནོར་ཕྱོགས་གཅིག་ཏུ་བསྡོམས་ན་རྒྱ་ནག་གི་སྒོར་མོ་དུང་ཕྱུར་ཁྲི་4་ལྷག་ཡིན་པས། ལོ་སྔོན་མའི་དུང་ཕྱུར་ཁྲི་3་དང་སྟོང་5་ལས་ལྔ་ཆ་གི་གཅིག་འཕར་ཡོད་པ་རེད། ཐོད་བརྒལ་ཕྱུག་བདག་འཐུས་མིའི་ནང་གི་ཨང་དང་པོ་དེ་རྒྱ་ནག་གི་ཐེན་ཞུན་གྱི་བདག་པོ་མ་ཧྭ་ཐིང་ཡིན་པ་དང་། གཉིས་པ་ནི་ཉེ་ཆར་འཇར་མ་ནིའི་པིན་ཁྲི་རླངས་འཁོར་བཟོ་ལས་ཁང་གི་མ་རྐང་གི་བརྒྱ་ཆའི་10་ཉོ་མཁན་ཅེ་ལེ་རླངས་འཁོར་བཟོ་ལས་ཁང་གི་བདག་པོ་ལི་ཧྲུའུ་ཧྥུ་ཡིན་པ་རེད། ཧོ་ཇི་ཝོར་ཧྥོ་ཡི་སྙན་ཐོ་ལས་ད་དུང་ཤེས་ཐུབ་པ་ཞིག་ནི། དམངས་ཆེན་དང་སྲིད་གྲོས་ཀྱི་འཐུས་མིའི་ཁྲོད་ཀྱི་ཐོད་བརྒལ་ཕྱུག་བདག་ཚོའི་རྒྱུ་ནོར་ཇེ་མང་དུ་སོང་ཡོད་ཀྱང་། ཕྱུག་བདག་གི་གྲངས་ཀ་ཇེ་ཉུང་དུ་སོང་ཡོད་པ་རེད། དེའི་རྒྱུ་མཚན་ནི། འདས་པའི་ལོ་ཤས་སུ་ཞི་ཅིན་ཕིང་གིས་རུལ་སུངས་ལ་རྡུང་རྡེག་ཟེར་བའི་ལས་འགུལ་ཁྲོད། ལྐོག་ཟ་མཁན་དཔོན་ངན་མང་བོ་ཞིག་སྐྱོན་ལ་ཐོགས་ཡོད་པས། ཕྱུག་བདག་མང་བོ་ཞིག་ལའང་འབྲེལ་བ་ཆགས་ནས་དབང་དང་རྒྱུ་གཉིས་ཀ་བརླག་ཡོད་པ་རེད། ཞི་ཅིན་ཕིང་གིས་རྒྱ་ནག་གི་དབུལ་ཕྱུག་གི་བར་ཆད་ཇེ་ཆུང་དུ་གཏོང་རྒྱུ་དང་། རྒྱ་ནག་མི་དམངས་བྱེ་བ་མང་པོ་དབུལ་ཕོངས་ནས་ཐར་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་ལུགས་བཤད་ཡོད་ན་ར། 2017་ལོའི་རྒྱ་ནག་མི་དམངས་ཀྱི་ཆ་སྙོམས་ཀྱི་ཡོང་སྒོ་26000་ཙམ་ཡིན་ཞིང་། རྒྱ་ནག་གི་དམངས་ཆེན་དང་སྲིད་གྲོས་ཀྱི་འཐུས་མི་ཡིན་པའི་ཕྱུག་བདག་152་ཁྲོད་ཀྱི་སྔོན་གྱི་ཕྱུག་བདག་10་ཐམ་པའི་རྒྱུ་ནོར་འབྱོར་ལྡན་རྒྱལ་ཁབ་ཅིག་གི་རྒྱལ་དམངས་ཐོན་སྐྱེད་ཀྱི་རིན་ཐང་བསྡོམས་འབོར་དང་མཚུངས་ཀྱི་ཡོད་པས། རྒྱ་ནག་གི་དབུལ་ཕྱུག་གི་བར་ཆད་ཇེ་ཆེ་ནས་ཤིན་ཏུ་ཇེ་ཆེར་སོང་ཡོད་པ་གསལ་བོར་མཚོན་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གི་དཔོན་རིགས་ནས་ཐེ་ཝན་དང་འབྲེལ་ལམ་ཇེ་ཟབ་ཏུ་གཏོང་རྒྱུའི་འདུན་པ་བཏོན་ཡོད་ཁུ། ཨ་རི་དང་ཐེ་ཝན་བར་ཕྱོགས་བསྐྱོད་ཀྱི་ཁྲིམས་སྲོལ་ལ་ཨ་རིའི་གྲོས་ཚོགས་ཀྱིས་གྲོས་འཆམ་བྱུང་སྟེ། མ་འོངས་པར་ཨ་རི་དང་ཐེ་ཝན་གྱི་ཆེས་མཐོའི་དཔོན་རིགས་ཚུད་པའི་དཔོན་རིགས་ཚོ་ཕར་འགྲོ་ཚུར་འོང་ལ་དགག་བྱ་མེད་པའི་ནང་དོན་ཨ་རིའི་གྲོས་ཚོགས་ནས་གྲོས་མཐུན་བྱུང་ཡོད་པར། རྒྱ་ནག་གཞུང་འབྲེལ་གསར་འགྱུར་སྨྱན་བྱད་ཁག་གིས་གལ་སྲིད་ཨ་རི་དང་ཐེ་ཝན་གྱི་དཔོན་རིགས་བར་ཕན་ཚུན་རང་དབང་གིས་འགྲོ་སྐྱོད་བྱ་རྒྱུའི་ཨ་རི་དང་ཐེ་ཝན་བར་གྱི་ཕྱོགས་བསྐྱོད་ཀྱི་གྲོས་མཐུན་དེ་ཨ་རིའི་ཁྲིམས་སྲོལ་ནང་བཀོད་ཚེ། རྒྱ་ནག་གཞུང་གིས་ཐེ་ཝན་ཐོག་དྲག་པོའི་ཐབས་ལམ་འཛིན་སྲིད་པའི་འཇིགས་སྐུལ་གནས་ཚུལ་སྤེལ་རྗེས། རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡུས་ཀྲེང་ཧྲིན་གྱིས་པེ་ཅིན་དུ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་འགོ་འབྱེད་གཏམ་བཤད་སྐབས་སུ། ཨ་རི་དང་ཐེ་ཝན་བར་དཔོན་རིགས་ཕྱོགས་བསྐྱོད་དང་འབྲེལ་བའི་གྲོས་ཆོད་དེ་ཐད་ཀར་བཏོན་མེད་ཀྱང་། རྒྱ་ནག་གཞུང་གིས་ཧོང་ཀོང་དང་ཨོ་མན། དེ་བཞིན་ཐེ་ཝན་དང་ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་ནག་གི་མི་སེར་ཚོ་དང་འབྲེལ་ལམ་ཇེ་ཟབ་ཏུ་བཏང་ནས། ཚང་མས་ཐུན་མོང་གི་ཐོག་རྒྱ་ནག་གི་རྨི་ལམ་འགྲུབ་རྒྱུར་འབད་བརྩོན་བྱེད་རྒྱུའི་སྐོར་བཤད་ཡོད་པ་རེད། ཨ་རི་དང་ཐེ་ཝན་བར་ཕྱོགས་གཉིས་ཀྱི་དཔོན་རིགས་ཕྱོགས་བསྐྱོད་ཀྱི་འབྲེལ་ལམ་གྲོས་ཆོད་དེར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གྲོས་འཆམ་བྱུང་ཡོད་པ་དང་། གྲོས་མཐུན་དེར་ཨ་རིའི་སྲིད་འཛིན་མཆོག་གིས་ས་རྟགས་བཀོད་ཚེ། དངོས་སུ་ཨ་རིའི་ཁྲིམས་སྲོལ་ཞིག་ཏུ་བཀོད་ནས། མ་འོངས་པར་ཨ་རིའི་དཔོན་རིགས་མཐོ་འབྲིང་ཆུང་གསུམ་ཐེ་ཝན་ནང་རང་དབང་གིས་བསྐྱོད་ཆོག་པ་མ་ཟད། ཐེ་ཝན་གྱི་དཔོན་རིགས་དང་ཐུག་འཕྲད་བྱ་ཆོག་པ་དང་། དེ་དང་ཕྱོགས་མཚུངས་ཐེ་ཝན་གྱི་དཔོན་རིགས་ཡང་ཨ་མི་རི་ཀའི་ནང་རང་དབང་གིས་ཕྱོགས་བསྐྱོད་བྱ་ཆོག་པའི་ནང་དོན་བཀོད་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་ནང་དུ། བུད་མེད་ཚོས་འགྲོ་བ་མིའི་ཐོབ་ཐང་དང་ནང་ཆོས་ཀྱི་སྙིང་དོན་དང་མཐུན་པའི་ཐོག་ནས། བོད་ནང་ཞིང་འབྲོག་ཁུལ་གྱི་ཕོ་མོ་འདྲ་མཉམ་མིན་པའི་གནས་སྟངས་ངོས་འཛིན་དང་བཅོས་བསྒྱུར་གཏོང་གལ་ཆེ་བའི་སྐོར། རྩོམ་པ་པོ་ཧོར་སངས་འཇིགས་མེད་ལགས་ཀྱིས་གསུངས་ཡོད་པའི་སྐོར། རྡོ་རྗེ་མཚོས་ཕྱོགས་སྒྲིག་བྱས་པར་གསན་རོགས་གནང་། བརྩེ་བའི་གསན་མཁན་རྣམ་པ་ཚོ། སྐུ་ཁམས་བཟང་། ང་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་རྡོ་རྗེ་མཚོ་ཡིན། ཨ་མི་རི་ཀའི་ནང་དུ་ཕྱི་ཟླ་3་པའི་ཚེས་2་ནས་8་བར་ཏེ། གསུམ་བརྒྱད་བུད་མེད་ཀྱི་དུས་ཆེན་ཉིན་བར། བུད་མེད་ཀྱི་གཟའ་འཁོར་ཞེས་བུད་མེད་ཀྱི་ཐོབ་ཐང་དང་འབྲེལ་བའི་ལས་འགུལ་རིགས་སྤེལ་བཞིན་ཡོད་པ་རེད། ཨ་རིའི་བུད་མེད་ཀྱི་གནས་བབ་དེ་འཛམ་གླིང་གི་མདུན་གྲལ་དུ་ཚུད་ཡོད་ནའང་། ཕྱོགས་ཡོངས་ནས་སྐྱེས་པ་དང་འདྲ་མཉམ་ཆ་ཚང་བ་ཞིག་མེད་པའི་གནད་དོན་ཁག་ཐེར་འདོན་གྱིས། ཐོབ་ཐང་དོན་གཉེར་བ་ཚོས་ད་དུང་མུ་མཐུད་ཁེ་དབང་རྩོད་ལེན་གྱི་ལས་འགུལ་རྒྱུན་ཆད་ཀྱི་མེད་པ་རེད། བོད་མིའི་སྤྱི་ཚོགས་ཁྲོད་དུའང་དེ་ལྟ་བུའི་ལས་འགུལ་སྤེལ་ཐུབ་པ་ཡིན་ན། བུད་མེད་ཁོ་ན་ཙམ་མ་ཡིན་པར་སྤྱི་ཚོགས་ཡར་རྒྱས་ཐོག་ཕན་ཐོགས་རྒྱུ་ཡིན་པར་འབྲེལ་ཡོད་ཞིབ་འཇུག་པ་ཚོས་ངོས་འཛིན་བྱེད་བཞིན་པ་རེད། སྤྱིར་བོད་མིའི་སྤྱི་ཚོགས་ཁྲོད་དུ་འགྲོ་བ་མིའི་ཐོབ་ཐང་ཞེས་པ་དང་མི་ཚང་མ་འདྲ་མཉམ་ཡིན་དགོས་ཟེར་དུས། ཚང་མས་གལ་ཆེན་དོན་ཆེན་དུ་བརྩིས་ཏེ་དོ་སྣང་ཤུགས་ཆེར་བྱེད་པའི་རྣམ་པ་ཡོད་མོད། ཡིན་ནའང་མི་ཁ་ཤས་ཤིག་གིས་བུད་མེད་ཀྱི་ཐོབ་ཐང་དང་ཕོ་མོ་འདྲ་མཉམ་ཟེར་དུས་ངོས་ལེན་བྱེད་འདོད་དེ་ཙམ་མེད་པའི་གནས་སྟངས་ཡོད་སྐོར་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཚོས་བརྗོད་བཞིན་པ་རེད། གཞུག་ནས་བོད་མི་མང་སྤྱི་འཐུས་ཟུར་པ་དང་ རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་བུད་མེད་ཀྱི་ཐོབ་ཐང་ཞེས་པ་འདིར་ངོས་འཛིན་བྱེད་སྟངས་ཐད་ཁོང་གི་དགོངས་ཚུལ་གསུངས་དོན། བུད་མེད་ཀྱི་ཐོབ་ཐང་ཟེར་རྒྱུ་འདི་ཨུ་ཟོ་མིའི་ཐོབ་ཐང་ཟེར་རྒྱུ་དེ་ནང་འདུས་འདུག་ནི་ཟིག་རེད་མ་གཏོགས་པ་ཅིག་ལོགས་སུ་བུད་མེད་ཀྱི་ཐོབ་ཐང་ཟེར་ནས་རྡོག་རྡོག་ཅིག་ཡོད་མ་རེད། བུད་མེད་ཀྱི་ཐོབ་ཐང་ཟེར་ནས་གླེང་དགོས་ནོའི་རྒྱུ་མཚན་དེ་ཆི་ཟིག་ནི་རེད་ཟེར་བཏང་ན། ཕོ་མཆོག་མོ་དམན་གྱི་ལྟ་བ་རྒྱལ་པོ་དང་ཆོས་དཔོན་ལ་སོགས་པ་གི་བུད་མེད་འདི་ཁ་ལོ་བསྒྱུར་རྒྱུ། བུད་མེད་འདི་བྲན་དུ་བཀོལ་རྒྱུ། སྐྱེས་པ་ཁྱོ་ག་གི་བདེ་སྐྱིད་ཀྱི་ཆེད་དུ་བཟོས་བཞག་པའི་རིག་གཞུང་གི་ཐོག་ནས་བུད་མེད་ལ་མནར་གཅོད་མང་པོ་ཕོག་གོ་ནོ་གི་ད་བུད་མེད་ཀྱི་ཐོབ་ཐང་མ་བླངས་རང་བླངས་ཆགས་སོང་ནི་མ་གཏོགས། མིའི་ཐོབ་ཐང་བླངས་དུས་ད་ཚོ་བུད་མེད་ཀྱི་ཐོབ་ཐང་རང་བཞིན་ན་འདུས་འདུག་ནི་རེད། བུད་མེད་ཀྱི་ཐོབ་ཐང་ཟེར་གོ་ནོ་ད་ཆི་ཟེར་གོ་ནི་རེད་ཟེར་བཏང་ན། བུད་མེད་ཅིག་ཟེར་ན་རེད། མྱི་ཟིག་སྐྱེས་ནས་ཡོང་དུས་ད་ཚོ་ཁུ་ཁ་སོང་དེ་ཅག་དང་ཆོས་གང་ང་དད་པ་བྱ། ཆོས་གང་ང་དད་པ་མི་བྱ་ཟེར་རྒྱུ་གི་འདི་གི་རང་བཞིན་ལྷན་སྐྱེས་གི་གཏན་མེད་གི་ཐོབ་ཐང་དེ་མྱི་ལ་ཡོད་དེ། དེ་འཕྲོག་མཁན་ཅིག་བྱུང་པ་ཡིན་ན། གཞི་ནས་ཆོས་ལུགས་ཀྱི་ཐོབ་ཐང་དེ་རྩོད་དགོས་ཀྱི་ཡོད་རེད། དེ་འཕྲོག་མཁན་མེད་སོང་དུས་ད་ཚོ་དེ་ན་འོག་གི་ཆོས་ལུགས་དད་མེད་ཀྱི་རང་དབང་དང་ཐོབ་ཐང་ཟེར་ནས་རྩོད་པ་བྱ་རྒྱུ་ཁོ་ལྷག་གི་ཡོད་མ་རེད། དེ་ཡིན་ནི་ཁོ་རྒྱལ་ཁབ་ཁག་གི་རྩ་ཁྲིམས་ཀྱི་ནང་ན་འདི་ཚོ་རིགས་པ་བཤད་མེད་ས་གི་གཅིག་ཡོད་ནི་མ་རེད། དད་པ་དང་ཡིད་ཆེས་དང་བརྩེ་དུང་དང་འཚོ་གནས་ཀྱི་མངོན་འདོད་ལ་སོགས་པ་འདི་ཀྱང་འདི་ད་མྱི་ཟིག་གི་རང་བཞིན་ལྷན་སྐྱེས་ཀྱི་ཁུ་ཁ་ཡོད་ད་ནོ། དེའི་ཐོབ་ཐང་དེ་མ་རག་དུས་ད་ཚོ་དེ་ལ་སོང་དེ་ལས་ད་རྩོད་ལེན་པ་རིགས་ཀྱི་ཐོབ་ཐང་རྩོད་ཀྱི་ཡོད་རེད། ཁྲིམས་ལུགས་ཀྱི་ད་དེ་སྲུང་སྐྱོབ་བྱ་དགོས་ནི་རེད། དེ་བྱེད་དུས་ད་ཚོ་ཨ་ཅེ་མ་འོངས་པ་ན་བུད་མེད་ཀྱི་ཐོབ་ཐང་བུད་མེད་ཀྱི་ཐོབ་ཐང་ཟེར་ནས་ཅིག་བཤད་ཀྱི་ཡོད་པ་དེ་ཁུ་གེ་བསམ་འདོད་ནོ་དེ་ཁྱིམ་ཚང་གི་གནོན་ཤུགས་མ་སྤྲད། སྡེ་བའི་གནོན་ཤུགས་མ་སྤྲད། དགོན་པ་གི་གནོན་ཤུགས་མ་སྤྲད་ལ་ཁུ་གེ་བསམ་བློ་དེའི་ཐོག་འགྱོ་སོང་དུས་ད་ཚོ་དེ་ན་རྩོད་རྒྱུ་ཡོད་ནི་མ་རེད། དེ་བྱེད་དུས་ད་ཚོ་ད་ཨ་ཆུ་ཤེས་ཡོན་ཅན་ཚུད་པའི་བོད་པ་ཕལ་ཆེར་ཅིག་གི་འདི་གོ་ལེན་སྟངས་ཤིག་མེད་གི་བསམ་གྱི་པོ་ང་དེ་འདྲའི་ཚོར་སྣང་ཡོང་གི་འདུག་མི་སོ་སོའི་བསམ་བློ་གཏོང་སྟངས་དང་མི་གཞན་དང་འབྲེལ་བ་བྱེད་ཕྱོགས། སྲོལ་རྒྱུན་བཅས་ཀྱི་ཁྲོད་རང་བཞིན་གྱིས་ཕོ་མོ་གཉིས་ལ་དབྱེ་བ་འབྱེད་ཀྱི་ཡོད་པ་རེད། དེའང་སྐྱེས་པ་གཅིག་པུས་དབྱེ་འབྱེད་ཀྱི་ལངས་ཕྱོགས་འཛིན་པ་ཙམ་མ་ཡིན་པར། མཚམས་རེ་བུད་མེད་ཚོའི་ཁྲོད་དུའང་ཕོ་མོ་གཉིས་ལ་ལྟ་སྟངས་མི་འདྲ་བ་འཛིན་པའི་གནས་སྟངས་དུས་རྒྱུན་མཐོང་རྒྱུ་ཡོད་པ་དོ་སྣང་ཅན་ཚོས་གསལ་འདོན་བྱེད་བཞིན་ཡོད། སྤྱི་ཚོགས་ཁྲོད་ཕོ་མོ་འདྲ་མཉམ་ཡོད་དགོས་ན། ཐོག་མར་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ངོས་འཛིན་གསལ་བོ་ཞིག་རྙེད་པའི་རྨང་གཞིའི་ཐོག་ནས་ལྟ་སྟངས་དེ་རིམ་བཞིན་འགྱུར་བ་གཏོང་དགོས་པ་ཞིག་ཡིན། ཡང་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་བོད་ཀྱི་ཞིང་འབྲོག་ཁུལ་གྱི་ས་གནས་ཁག་ཏུ་གནས་པའི་ཕོ་མོ་འདྲ་མཉམ་མ་ཡིན་པའི་གནས་སྟངས་ཁག་ཅིག་དཔེར་དྲངས་ནས་མཚམས་སྦྱོར་གནང་དོན། བོད་ཀྱི་ད་གྲོང་གསེབ་ཀྱི་སྐྱེས་པ་ཁྱོ་ག་ར་ད་སྐྱེ་དམན་གཉིས་ཀྱི་ཁོ་འདྲ་མཉམ་མ་ཡིན་པ་དེ་ད་དེ་རྦད་དེ་མངོན་གསལ་དོད་པོ་ཡིན་ནི་རེད། ད་འབྲོག་པ་གི་ཐོག་ནས་ལྟ་རྒྱུ་ཅིག་ཡོད་རེད། ཞིང་ལས་ས་ཁུལ་གི་ཐོག་ལྟ་རྒྱུ་ཅིག་ཡོད་ནི་རེད། ད་འབྲོག་པ་ཟིག་ཡིན་ན་ཡི་གི་ན་རྨ་ཆུ་དེ་ན་ང་གྲོགས་པོ་ཟིག་ཨ་ཁུ་ཟིག་ཡོད་དྲ་དེ་ཚང་ལྟ་བུ་ཟིག་ཡིན་ན་འབྲུ་300་དེ་མོ་ཟིག་བཞོ་རྒྱུ་ཡོད་གི། དེ་དང་དེའི་ཐག་ཚོ་ད་ཁུ་ཚང་ཨ་མ་དང་ད་མནའ་མ་དང་དེ་ཚོ་ནམ་གུང་དུས་ཚོད་དང་པོ་དང་ཚ་བ་གཉིས་པ་ཡར་མར་དེ་མོ་ཡར་ལངས་དགོས། དེ་ཡར་ལངས་བས་ད་འབྲུ་ཚོ་བཞེས་བཞེས་ན་བཞེས་ནས་ཚར་སོང་ཟེར་གྱི་ཡོད་མ་རེད། ནང་དེའི་གི་སྲོག་ཧུར་ཐག་ཐུག་ཟེར་ད་ཆི་མོ་ཟིག་བཞེས་ཐུབ་མིན་ན་དེ་བཞེས་བཏང་ཡིན། དེ་གི་ཡང་འོ་མ་དེ་དུས་སྔ་སྔ་བཞག་བཞག་ན་འགྲིག་གི་ཡོད་མ་རེད། འོ་མ་དེ་བཞུ་དགོས་གི་ཡོད་རེད། འོ་མ་དེ་བཞུས་ཚར་སོང་ན་ཡང་ཕྱུར་ར་བཟོ་དགོས་ནི་རེད། དང་ཐོག་ད་སོང་སོག་ལེ་གི་ལྕེ་འཐུ་དགོས་ནི་རེད། ལྕེ་དེ་ཚོ་སྤང་གི་ལ་ཁ་རྒྱ་རེ་ཟིན་ཁོ་ཤོག་ལས་འབུད་རྒྱུ་ལས་དེ་གི་ད་རྩམ་པ་ལག་ཐག་བྱ་དགོས་ནི་རེད། དེ་གི་ད་གོ་རེ་སྡེར་སྲེག་དགོས་ནི་རེད། ཡ་དེ་དང་དེ་ཚོ་དང་ད་ཁྱིམ་ཚང་ཅིག་བསྐོལ་དགོས་ནི་རེད། དེ་བྱེད་དུས་ད་ཨ་ཡེ་དེ་ད་འོག་གི་ཉིན་གང་བོ་ད་འོག་གི་ད་ཁྱིམ་ཚང་དེའི་ནང་ན་ཅིག་ཁོམ་སོང་ཟེར་རྒྱུ་དེ་མོ་རྩ་བ་ཉིད་ནས་ཡོད་ནི་མ་རེད། རྒད་པོ་དེ་ད་ནང་ན་ཕྱི་ལོ་ཆི་ཟིག་ཡོད་ན་དེ་ནང་དེའི་སྲོག་ཧུར་ཐག་ཐུག་ས་ཉལ་འདུག་ནི་རེད། སྲོག་དེ་དེ་ལས་སོང་དེ་གི་ནང་ཚེ་ཟིན་ནས་འདྲེ་རྒྱུ་དེ་མོ་ཡོད་ནི་རེད། དེ་ཕྱི་ར་སོག་ལེ་ཅིག་བཅག་དེ་གི་ཉིན་གང་བོ་སོག་ཟེར་ཅིག་སོང་ཕྱི་ར་ཡོང་རྒྱུ་དེ་མོ་ད་ཡོད་ནི་མ་རེད། ནང་ཡོང་ན་ད་དགོང་མོ་ཨ་ཡེ་གི་ད་སོག་གདང་ང་སྟར་རྒྱུ་འདྲ་འདྲ་ཡར་ང་བཞོ་རྒྱུ་འདྲ་འདྲ་དེ་མོ་དེ་ཡོད་ན་དེ་ཚང་མ་ལས་ནས་ད་ས་རི་གི་ད་ནུབ་མོ་ནུབ་མོ་ཟིག་བ་མ་གཏོགས་ད་འོག་གི་ཁྱིམ་མ་ཡོང་ཐུབ་ནི་མ་རེད། ད་ར་ནང་ཞིག་ཡོང་དུས་ད་ཚོ་ད་ར་ནང་དུ་ནག་རྡིབ་སེ་ད་བསྡད་འདུག་ནི་རེད། ད་རྒད་པོ་ཚོ་ལྟོགས་བཏང་དུས་ད་ཚོ་སོང་དེ་ཚོ་དང་ཨ་ཡེ་ཚོ་ཨར་སྡུག་ཟ་རྒྱུ་ཟིག་མི་སྟེར་བ་ཟིག་ནུབ་ཙ་མི་སྐོ་ཟིག་ནས་ད་ཨར་སྡུག་གོ་ནི་རེད། ད་ཁུ་ཟུག་གི་འོག་གི་སོང་དེ་ཚོ་དང་གླང་གོ་ཆུ་ཆག་ན་ཆག་རྒྱུ་གི་ལུགས་སྲོལ་རྩ་བ་ཉིད་ཡོད་ནི་མ་རེད། ད་ཞིང་བ་ཟིག་ན་ད་ག་རང་རེད། ད་ཨ་ཡེ་ཟིག་གི་འོག་གི་ལས་ཀ་དེ་ད་འདང་རྒྱག་རྒྱུ་ཡོད་ནི་མ་རེད། ད་སོང་དེ་ལས་ད་ལས་ཀ་མང་ཆེ་ཤོས་དེ་ལས་དགོས་ནི་རེད། ད་འདིའི་ཐོག་ནས་ཨ་ཆུ་ཆི་རིག་ཐུབ་གི་ཟེར་དང་ད་ཚོ་ཨ་ཆུ་ནང་པ་སངས་རྒྱས་པ་ཡིན་ཟེར་གོ་ནི་རེད། ནང་པ་སངས་རྒྱས་པ་གི་ཆོས་ལུགས་འདིའི་ནང་གི་ཆི་ཟིག་བཤད་གོ་ནི་རེད་ཟེར་དང་ད་ཚོ་ད་ཚོ་མ་སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་སྡུག་བསྔལ་དེ་རང་གིས་དང་ལེན་ཡེད་རྒྱུ་བཤད་གོ་ནི་རེད། ད་དངོས་སུ་ལག་ལེན་དངོས་ཀྱི་ཐོག་ག་སོང་དེ་ཚོ་འགྲོ་བ་རིགས་དྲུག་ཧ་ར་ཡི་ག་དང་རང་གི་ཁྱིམ་ཚང་གི་ནང་རང་གི་ཁ་ཡ་བྱ་ཡ་རང་གི་བཟའ་ཚང་དེ་གི་ད་དེ་མོ་ཟིག་ཉིན་གང་བ་འོག་པ་ཤི་ཤི་ལས་རྔུལ་ནག་ཙར་ཙར་ལས་མཛུ་གུའི་མགོ་སེར་ཁ་གི་ནས་ཆི་མོ་ཟིག་ལས་དགོས་ན་དེ་བཟོད་སྒོམ་ལས་འདུག་ཐུབ་ནི་དེ་བསམ་ཤེས་ཡེད་མི་ཐུབ་ནི། ད་དེ་མོ་གནས་སྟངས་ཅིག་ཡོད་པ་དེ་དངོས་གནས་ཚིག་རེད། དེ་བྱས་དུས་ད་ཚོ་ད་བུད་མེད་ཀྱི་ཐོབ་ཐང་ཟེར་ན་མ་ཟེར་ན་གང་ལྟར་བྱས་ན་མྱི་གཅིག་ཡིན་པའི་ཆ་ནས་བསམ་བློ་གཅིག་ཡོད་པའི་ཆ་ནས་ཤེས་རབ་གཅིག་ཡོད་པའི་ཆ་ནས་ད་རང་རང་རང་གི་འདི་ཚོ་ལ་བསམ་བློ་བཏང་ནས་ད་དེའི་ནང་མཉམ་ཞུགས་བྱས་ནས་རང་གི་ཆ་ཤས་ལེན་རྒྱུ་དེ་ལག་ལེན་ལ་བསྟར་མ་ཐུབ་ན་ཁ་ཁ་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་པ་དང་རིག་གཞུང་གི་ངོ་བོའི་ཐོག་ནས་ཧ་གོ་ཐུབ་ཀྱི་ཡོད་པ་དེ་གི་ཡོང་གི་མི་འདུག་བ། དཀྱིལ་ཤར་ཡུལ་གྲུ་ཁག་སོགས་ཁ་ཆེའི་རྒྱལ་ཁབ་ཁག་ནང་གི་བུད་མེད་ཀྱི་གནས་བབ་དང་བསྡུར་ན། བོད་པའི་བུད་མེད་ཀྱི་གནས་སྟངས་ཐབས་སྡུག་གི་གནས་སུ་མེད་ནའང་། སྤྱི་ཚོགས་ཁྲོད་དུ་ལོ་ངོ་བརྒྱ་ཕྲག་མང་པོའི་རིང་དར་ཡོང་བའི་ཕོ་མོ་དབྱེ་འབྱེད་ཀྱི་གནས་སྟངས་མང་པོ་ཞིག་ཡོད་ཀྱང་། མི་སྐོར་ཞིག་གིས་དེ་རིགས་ནི་བོད་པའི་ལུགས་སྲོལ་ཡིན་པར་བསྙད་ནས་བཅོས་བསྒྱུར་གཏོང་འདོད་བྱེད་ཀྱི་མེད་པ་མ་ཟད། བུད་མེད་ཀྱི་ཐོབ་ཐང་ཟེར་དུས་དེ་ནི་སྐྱེས་པ་ཚོར་རྒྱབ་འགལ་དང་ཁ་གཏད་གཅོག་པའི་བྱ་སྤྱོད་ཅིག་ཏུ་ངོས་འཛིན་བྱེད་མཁན་ཡང་ཡོད་ཅིང་། མི་ལ་ལས་བུད་མེད་ཀྱི་ཐོབ་ཐང་ཟེར་བ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་ཅིག་ཡིན་པས། ཡ་རབས་བཟང་སྤྱོད་ཀྱི་སྲོལ་རྒྱུན་ལྡན་པའི་བོད་ཀྱི་སྤྱི་ཚོགས་ནང་དེ་ལྟ་བུ་ཁྱེར་ཡོང་ན་མི་འོས་པའི་ལྟ་སྟངས་འཛིན་མཁན་ཡང་ཡོད་པ་རེད། བོད་པའི་སྤྱི་ཚོགས་ཡར་རྒྱས་གཏོང་དགོས་ན། འདས་པའི་དུས་ཀྱི་སྐྱེས་པས་བུད་མེད་ཚོར་དབང་སྒྱུར་བྱེད་པའི་སྲོལ་རྒྱུན་དེ་རིགས་འདོར་དགོས་པ་ཞིག་ཡིན་སྐོར་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་ཀྱིས་མུ་མཐུད་གསུངས་ཡོད། ད་འུ་ཚོས་འདི་ཅང་འདི་ད་ལམ་ཡིན་ལུགས་སྲོལ་ཡིན་ཟེར་གྱི་དེ་མོ་ཟིག་ཅིག་ཧོ་ལེ་མོ་ལེ་ཟེར་རྒྱུ་འདི་གནམ་གི་རང་བཞིན་ལྷན་སྐྱེས་ཀྱི་དབྱེ་བ་དགར་དང་ཁ་འདྲ་འདྲ་གི་དེ་མོ་གི་ད་འུ་ཚོས་འདུ་ཤེས་ཅིག་ཆགས་དོན་ནི་རེད། དངོས་ཡོད་གནས་ཚུལ་གི་ཐོག་གི་ད་རྩ་བ་ཉིད་ནས་ཡིན་ནི་མ་རེད། ད་དགེ་འདུན་ཆོས་འཕེལ་གི་རྒྱ་གར་གི་རིག་གནས་དང་འབྲེལ་བའི་འདི་ལ་སྡོམ་ཚིག་ཅིག་བརྒྱབ་ཡོད་རེད། དེ་ཆི་ཟིག་གོ་ནི་རེད་ཟེར་བཏང་ན། རྒྱལ་པོ་ངན་པ་རིགས་པ་ད་སོང་དེ་ཅག་དང་མདུན་ན་འདོན་ཟེར་རྒྱུ་གི་བྲམ་ཟེ་ཤེས་ཡོན་ཅན་དེ་མོ་ཁ་ཤས་བཞག་བཏང་། དེ་ཆོས་རྒྱལ་པོ་ངོ་འཛིན་རྒྱུ་དོན་དག་རྒྱལ་པོ་ཁྲོས་ནོ། རྒྱལ་པོ་གི་བུ་མོ་1000་ཟིག་མནའ་མ་བླངས་ཆོག་ག་རྒྱལ་པོ་གི་སོང་དེ་ཅག་དང་ད་གཅིག་བྱས་ན་ཆོག་ག་གཉིས་བྱས་ན་ཆོག་ག་ཟེར་རྒྱུ་གི་དེ་མོ་གི་དམིགས་བསལ་གི་ཁྱད་དབང་དེ་མོ་དེ་བསྟན་བཅོས་བརྩམ་གི་བརྩམ་གི་ཟེར་བཏང་དེ་ཅག་དང་ད་སྐྱེས་པ་ཁྱོ་ག་གི་ད་བུད་མེད་བྲན་དུ་བཀོལ་རྒྱུ་གི་དེ་ལེན་ནོ་ལེན་མཁན་དེ་ཟོ་རིགས་པ། བྲམ་ཟེ་ཡིན་མཁན་དེ་ཚོ་ཡིན་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་བཤད་ཡོད་པ་ནང་བཞིན། ང་ཚོ་གི་ད་ཡུལ་སྲོལ་གོམས་གཤིས་ཡིན་ན་རེད། ས་ཆ་དེ་གི་རིག་གཞུང་ཅིག་བཤད་གི་ཡོད་པ་དེ་སྐྱེས་པ་ཁྱོ་ག་ལ་སོང་དེ་ཅག་དང་རང་གི་འདོད་མོས་ཁེ་ཕན་ཡོད་པ་ཞིག་བཟོས་ཡོད་པ་དེ་ད་འུ་ཆོས་གསལ་བོ་བྱས་ནས་མཐོང་ཐུབ་རྒྱུ་ཅིག་རེད། ད་དུས་རབས་འགྱུར་གི་ཡོད་རེད། ད་བུད་མེད་ཅིག་གི་སོང་དེ་ཅག་དང་དངོས་སུ་ཡར་ལངས་ཡོང་དེ་ཅག་དང་ང་ཐོབ་ཐང་དགོས་ཟེར་ནས་རྩོད་པ་རྒྱག་མ་དགོས་པའི་ཐོག་ནས་ད་རང་གི་ངོས་ནས། བསམ་ཤེས་བྱེད་གི་བྱེད་གི་བྱེད་གི་སོང་དེ་ཅག་དང་ད་འགན་མཉམ་འཁུར་བརྒྱ་ཆ་50་50་གི་འགན་འཁུར་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད། ཁྱིམ་ཚང་དང་སྤྱི་ཚོགས་བཅས་ཀྱི་ཁྲོད་དུ་ཕོ་མོ་དབྱེ་འབྱེད་ཀྱི་ལྟ་བ་དང་ལངས་ཕྱོགས་རིགས་དོར་ནས། ཚང་མ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་གི་མི་ཚེ་སྐྱེལ་ཐབས་བྱེད་ཐུབ་པ་ཡིན་ན། མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡིན་པ་གདོན་མི་ཟ། ཡིན་ནའང་ཁྱིམ་ཚང་ནང་བཟའ་མི་ཕན་ཚུན་བར་དབྱེ་འབྱེད་དང་གཅིག་གིས་གཅིག་ལ་མཐོང་ཆུང་དང་བརྙས་བཅོས། རྫུན་དང་གཡོ་སྒྱུའི་བྱ་སྤྱོད་རིགས་བྱུང་བ་ལ་བརྟེན་ནས། དེའི་རྐྱེན་ཁྱིམ་ཚང་དེའི་བདེ་སྐྱིད་ཀྱི་རྨང་གཞིར་གས་ཁ་ཤོར་གྱི་ཡོད་པ་ནི་བརྗོད་མ་དགོས་པ་ཞིག་རེད། གསན་མཁན་རྣམ་པ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ཞེས་པའི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་སྙིང་བསྡུས་བཤད་ཀྱིས། བྱང་གི་དགོན་ཆེན་བཞིའི་ཡ་གྱལ་རྗེ་སྐུ་འབུམ་དགོན་པའི་ཆོ་འཕྲུལ་སྨོན་ལམ་མེ་ཏོག་མཆོད་མཇལ་སྐབས་སུ། རྒྱ་ནག་གཞུང་གིས་ལོ་སྔོན་མ་ནང་བཞིན་དྲག་ཆས་ཉེན་རྟོག་དམག་མི་དང་ཉེན་རྟོག་པ་སོགས་འབོར་ཆེན་འགྲེམས་འཇོག་གིས་ལྟ་རྟོག་ནན་མོ་བྱས་ཡོད་ཀྱང་། མཆོད་མཇལ་བར་བར་ཆད་ཆེན་པོ་བཏང་མེད་པའི་གནས་ཚུལ་ཐོན་ཡོད་གི། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ཁོར་ཡུག་གཙང་བོའི་ལས་ཀ་བྱེད་མཁན་ཚོས་ལས་མཚམས་བཞག་ནས་ངོ་རྒོལ་བྱས་ཡོད་པར་བརྟེན། རྡ་རམ་ས་ལའི་སྲང་ལམ་ཁག་གད་སྙིགས་ཀྱིས་གང་ཡོད་པ་རེད། ཕྱི་ཟླ་3་པའི་ཚེས་3་ནས་འཚོགས་བཞིན་ཡོད་པའི་རྒྱ་ནག་རྒྱལ་ཡོངས་སྲིད་གྲོས་ཀྱི་ཚོགས་འདུའི་ཐོག་རྩ་ཁྲིམས་སུ་བཀོད་པའི་རྒྱལ་ཁབ་ཧྲུའུ་ཅི་དང་ཧྲུའུ་ཅི་གཞོན་པའི་ལས་ཁུར་དུས་ཡུན་བསྒྱུར་བཅོས་གཏོང་མིན་ཐད་མི་རྣམ་པས་དོ་སྣང་ཆེན་པོ་བྱས་ཡོད་གི། རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་དང་སྲིད་གྲོས་ལྷན་ཁང་གཉིས་ནི་རྒྱ་ནག་གི་ཐོད་བརྒལ་ཕྱུག་བདག་གི་སྤྲོ་སྐྱིད་ཁང་རེད་ཟེར་བཤད་ན་མ་འོས་པ་མེད་ཟེར་ཆེད་མཁས་པས་བཤད་ཡོད་གི། གསན་མཁན་རྣམ་པ་ཚོ། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁ་གི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་འདི་གོ་སྒྲིག་དང་རྒྱང་སྲིང་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.